ངས་ཟེར་འདི་ལག་པ་གསུམ་ཡོད། ཨོ་ད་ལྷུང་པོ་རྒྱག་གི་འདུག་ལག་པ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་ད་རིང་ག་པར་ཡོད་ལབ་ན། མེའོ་ཆོས་འཕེལ་གླིང་གཞིས་ཆགས་ལ། ད་རང་ཞོགས་པ་ཆུ་ཚོད་5་དང་སྐར་མ་20་ལ་དེ་བོ་ཐང་པོ་ཆེ་ནས་འབྱོར་སོང་། ཚུར་གཞིས་ཆགས་ལ་སླེབས་བྱས་ད་ང་ཚོ་མགྲོན་ཁང་ནང་ལ་ཨ་ནི་ཁྲུས་བརྒྱབ་བྱས་ད་ང་ཚོ་ཕར་ཁ་ལག་ཟ་འགྲོ་གི་ཡོད། ཞོགས་པ་གི་ཞོགས་ཟས་ཡོད་ར། འོ་དེ་བྱས་ཨ་ནི་དཔེ་སྐྱིད་པོ་གནམ་གཤིས་བྱས་ད་ང་ཚོ་ད་ལྟ་ཞོགས་ཟས་ཟ་འགྲོ་བཞིན་པ་ཡིན། ཨ་ནི་ཁོང་ཚོ་ཡང་དེ་ཡ་འགྲོ་བསྡད་འདུག་ད་ང་ཉི་མ་སྤྲིའུ་སྤྲིའུ་ག་ལེ་ག་ལེ་བྱས་ནས་སླེབས་བསྡད། ད་དེ་ལ་མཆོད་རྟེན་འདུག་མཆོད་རྟེན་ལྔ། ཨ་ཡ་དེ་སྐོར་ར་ཅིག་རྒྱག་མཆོད་རྟེན་དཀར་པོ། སྐོར་ར་རྒྱག་ཉེ་སུ་རྒྱག་ས་ཡིན་ས་དེ་ལ། ཡ་ད། མ་ཎི་འཁོར་ལོ་འདུག་ཨ་ལེ། བ་ཇུ་ཨེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཅོ་མགོན་པོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཁོ་རང་ཡང་ད་ལྟ་དེ་བརྙན་ཐུང་ལེན་བཞིན་པ་རེད་ཤག་ལེན་ན་ལེན་བཞིན་པ་ཡིན་སོང་། ཁོ་རང་ཡོད་དེ། ཐུབ་བསྟན་ཚེ་རིང་། ཐུབ་བསྟན་ཚེ་རིང་གི་ཨ་ནི་འདི་རེད་ཁ་སང་། ཐུབ་བསྟན་ཨེན་ཊར་ཊེན་མེན་ཊི་ནས་ང་ཚོ་ཡ་བལ་ཡུལ་ལ་ང་ཚོ་ལྟད་མོ་དེ་ང་འགྲོ་ན་ཡང་ཁོ་རང་རེད། རེད་དེ་རེད། ཐུབ་བསྟན་ཨེན་ཊར་ཊེན་མེན་ཊི། ར་ཐུབ་དེ། རེད། ཧ་ཡ་མཆོད་རྟེན་དཀར་པོ། སྐོར་ར་སྐུ་གསུམ་བཞེངས་ཡོད་ས། སྐུ་ཆེན་པོ། སྐུ་ཆེན་པོ་གསུམ་བཞེངས་ཡོད་རེད། བཞེངས་ཡོད་རེད་ཟེར། བཞེངས་ཡོད་རེད་ལ་ཟེར། ཨ་ལེ། ཨ་ལེ། སྐུ་ཆེན་པོ་གསུམ་བཞེངས་ཡོད་རེད་ལེ་ཟེར་དེ་ལ། ཀརྨ་ཚང་ལ་ཕེབས་ཤོག་ཨ་ལེ་ང་ཚོ་གི་འདི་ཕ་ཡི་སྦྱར་ཤག་ཁྱབ་བསྒྲགས་བྱས་ཏེ། སེམས་པ་སྐྱོ་མདོག་སྦྱར་འདུག་དེ། སེམས་པ་སྐྱོ་མདོག་གོ་སྦྱར་འདུག་ཡག་པོ་འདུག་མི། ཨ་ནི་འགྲིག་གོ་མི་འདི་སྦྱར་ནས། ངས་ཟེར་འདི་ལག་པ་གསུམ་གྱིས། ལག་པ་གཉིས་བཟུང་མ་ལག་པ་གཅིག་བཟུང་གྱིས། ཀརྨ། ངས་ལག་པ་གཅིག་བཟུང་གྱིས། ཨོ་བཀྲ་ཤིས་བདེ་ལེགས། ཐུབ་བསྟན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ད་རེས་ལོ་གསར་གྱི་རྟེན་འབྲེལ་ལ། བཀྲ་ཤིས་བདེ་ལེགས། བདེ་བ་ཐོབ་པར་ཤོག་འདི་གང་ཡིན་ན། བཀྲ་ཤིས་བདེ་ལེགས། རྩམ་པ་མར་ཤ། སོ་ཇི་ཡིན་གྱི་རེད། སོ་ཇི་ཨ་ལེ་ལ། ཕྱི་མ་པའི་ད་ང་ཚོ་དེ་ལ། ཞལ་ལག་དེ་ལ་གྲ་སྒྲིག་བྱེད་ཤག་བྷི་རེག་ཕ་སི་ཊི། ད་དེ་ལ་འདི་ལོ་དེ་ལ་དེ་འདི་པགས་པ་འདི་ཞུ་འདུག་ཨ་ལེ་འདི་ཁ་ས་དེ་ལ་རེད། དེ་དེ་དེ་ཨ་ལེ། འབྲས་ཀྱི་བཟོས་པ། འབྲས་ཀྱི་བཟོས་རྒྱུ་ལ་ས། འབྲས་མ་རེད་བེ། བེ། འབྲས་རེད་ས། མིང་བེ་རེད་ས་ལ་འབྲས་ཀྱི་བཟོས་རྒྱུ་རེད་ས། ཨ་ལེ། འདི་ཅིག་འགྲོ་བ་ལྟ་ཡིན་འགྲོ་ས་ད་དེ་མིང་སྐད་གྲགས་ཆེན་པོ་དཔེ་ཆ་ཚང་དེ་འགྲོ་བ། ང་ཚོ་གི་རྒྱལ་ཡོངས་སྐད་ནང་ལ་འབྲས་ལ་བེ་བེ་ལ་རོ། ཨ་ལེ། འབྲས་ཀྱི་བཟོས་རྒྱུ་ལ་བེ་ལ་རོ། ཡིན་ནའི་ང་ཟ་མྱོང་ཡོད། ངས་ལ་ཟ་ཡོད་ཟ་ཡོད་ཟེར། རའི་སི་ཀེག་རའི་སི་པ་པར། རའི་སི་པ་པར། ཡག་པོ་རེད། སིམ་པལ་རེད། ད་ད་བྲོ་བ་ད་ད་ལ། ཚོགས་མི་ཚོ་དེ་ད་ཞོགས་ས་ས་ད་ས་བཞིན་པ་རེད། ང་ཚོ་ཞོགས་ཀས་ཀྱི་ཞོགས་ཟས་སི་པན་དེ་ཞིམ་མདོག་ཁ་ཟས་འདུག་ཡིན་ནའི་ང་བག་ལེབ་དཀར་པོ་ཟས་ཡིན་པ་སྣུམ་འདྲ་དེ་དེ་ཤེར། ན། བག་ལེབ་དཀར་པོ། དེ་རིང་ཉི་མ་ཉི་མ་ཉི་མ་ཡིན་སོང་། ཁོ་རང་བརྙན་ཐུང་ལེན་བསྡད་ཤག་ཁོ་རང་རྒྱ་གར་གྱི་སྐད་ཐོག་ནས་བརྙན་ཐུང་ལེན་བསྡད་ཤག་དེ། इसको भी जानता है। बढ़िया है। Wow, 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 wow. དཔེ་ཡག་པོ་དཔེ་ཡག་གཅིག་གཉིས་གསུམ་བཞི། ད་ང་ཚོ་ཁ་ལག་སླེབས་སོང་། ཁ་ལག་བྱ་ཤ་ཡོད་ས་རེད། ན་ནི། འདི་ག་རེ། གླང་ཤ་རེད་ས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་མེའོ་ཆོས་འཕེལ་གླིང་ལ་བསྡད་ཞོགས་པ་ནས་ཆར་པ་བབས་ཀྱི་འདུག་ད་ད་རིང་དགོང་དག་ང་ཚོ་ལྟད་མོ་བསྟན་རེད། ཡིན་ནའི་ཡང་ཆུ་ཚོད་10པ་11ནས་གནམ་གཤིས་ཡག་པོ་བསྟན་རེད་ཤག་ར། ད་ཞོགས་པ་ཁྱུག་ཅིག་ད་ད་ལྟ་ང་ཚོ་ཞོགས་པ་གི་ཞོགས་ཟས་མ་ཟ་གོང་ལ་ང་ཚོ་སྐྱེས་ཚེ་རིང་ལགས་ཀྱིས་ཨ་ནི་དེ་ལ་དགོན་པ་ཅིག་མཆོད་མཇལ་བྱེད་ག་ཁྲིད་དགོས་ལ་ས། ཨ་ནི་འོ་དེ་ལ་འགྲོ་གི་ཡོད། འདི་ཚར་ཚར་ནས་ནི་ང་ཚོ་ཞོགས་པ་གི་ཞོགས་ཟས་ཟ་ག་འགྲོ་ཡས་རེད། ཨ་ནི་སྐྱེས་ཚེ་རིང་ལགས་ཞོགས་པ་བདེ་ལེགས། ང་ཚོ་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱེས་ཚེ་རིང་ལགས་ང་ཚོ་མ་ན་ལི་ནས་རེད། ཨ་ནི་དེ་ལ་མེའོ་ཆོས་འཕེལ་གླིང་གི་མག་པ་རེད། འདི་ཡིན་དུས་ང་ཚོ་དཔེ་ཡག་པོ་བྱུང་སོང་ཡ། དེ་སླེབས་དུས་སྐབས་སུ་ལ་ནི་སྐྱེས་ཚེ་རིང་ལགས་ཀྱིས་ཚང་མ་མགོ་སྟོན་ནས་ཡ་ག་བ་ག་བ་འགྲོ་དགོས་མིན་ཚང་མ་ཨ་ནི་ཡག་པོ་དཔེ་ཕན་ཐོགས་འདུག་ད་ང་ཚོ་ད་དེ་དགོན་པ་མཇལ་ཡ་ཁྲིད་ཀྱི་ཡོད་རེད། ཀེམ་དང་པོ། ཀེམ་དང་པོ་རེད། ཀེམ་དང་པོ་གུ་རུ་ཀུ་ཨ་ནི་སྔོན་མ་བོད་ནས་གདན་འདྲེན་ཞུས་འདུག་ཨ། ཨོ་ཧོ། ཨོ་གདན་འདྲེན་ཞུས་ཨ་ནི་ང་ཚོ་མཇལ་ཁ་ཐུག་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་ཚོ་ས་ཆ་གཞིས་ཆགས་གསར་པ་རེ་རེ་སླེབས་དུས་སྐབས་སུ་ལ་ཡ་གཅིག་ཡོད་ར་གནས་ས་འཛུལ་བྱེད་ཐུབ་ན་དཔེ་ཡག་པོ་འདུག་ཡ། རེད་རེད། བཀའ་དྲིན་ཆེ། ཨོ་དེ་ད་ཉི་གདུགས་ར། ཅོ་ཉི་གདུགས་ཁྱེར་སླེབས་ཤག་ནི། ད་གིན་ཉི་གདུགས་གཅིག་མ་ཞོན་མ་ར་འདི་ང་ར་ས། ཨ་འདི། སུ་པ་རི་སྡོང་པོ་རེད་ཤག་ནང་ཚང་མ། སུ་པ་རི་སྡོང་པོ་ཏམ་ཉིན་མང་པོ་འདུག་ གང་སུ་བ་རེད། རིང་ང་འཛུལ་བྱས། ཐུང་ང་འཛུལ་བྱས། ད་རིང་ངེད་ཀྱི་བརྙན་ཐུང་ལས་དུས་ཏིས་ཏིས་སྒུག་བསྡད་ཀྱི་ཡོད་ཀྱི་རེད། གང་ཡིན་ཟེར་ན་ངེད་ཀྱི་འདི་ད་ཊྲའི་པོཌ་ལབ་ཡོད་ར། ཁ་པར་བླངས་ནས་བཞག་ས་ཞིག་ཡོད་ར། འདི་ཁོ་ཆག་སོང་ཁ་སང་ཡ། ཁ་སང་ཆག་སོང་། དེ་ནས་ཡང་ང་ཨོན་ལའིན་ནང་མངགས་དུས་སྐབས་སུ་ལ་ཨ་ནི་ང་འགྲོ་རན་དུས་ཚོད་ཏག་ཏག་ལ་མ་སླེབས་ཕྱིན་ནས་ར། ད་ལྟ་འདི་ལ་ང་ཊྲའི་པོཌ་ཁྱེར་རག་མ་སོང་། འདི་གི་ལག་པ་གས་ནས་ཁྱེར་བསྡད་ར། ཁ་པར་ག་ཏིས་ཏིས་ཡ་འགུལ་རྒྱ་ཐེབས་ཀྱི་འདུག་འགུལ་རྒྱ། ཨ་ནི་གང་གང་ཐུབ་ཐུབ་ར། ཨ་ནི་འགུལ་རྒྱ་ཤུགས་ཆེན་པོ་མ་ཐེབས་ཡོད་ཀྱི་ཐབས་ཤེས་བཏང་ཡ་ཡིན། ནི། ད་འདུག་འགྲོ་དེ་དོ་དེ་ཨེ་འདི་བཞིན་འགུལ་རྒྱ་ཐེབས་ཀྱི་འདུག་གོམ་པ་རྒྱག་ར། གཞན་ཊྲའི་པོཌ་ཡོད་ན་ཡང་ཏིས་ཡག་པོ་འདུག་འགུལ་རྒྱ། འགུལ་རྒྱ་ཞེ་དྲག་ཐེབས་ཀྱི་མི་འདུག་ཡ། ཨོ་འདི་རེད་ཤག་ད་ཞོགས་ཀས་ཀྱི་ཆུ་ཚོད་ད་8་པ་ཡོད་ཀྱི་གནམ་གཤིས་འདི་འདུག་ར། ཟུར་གཡས་གཡོན་གྱི་ཡུལ་ལྗོངས་ཚོ་སྐྱིད་པ་ཞིག་འདུག་ལྗང་གུ་ལྗང་གུ་ཞིག་ཚང་མ། ཨ་ནི་ནང་ཚང་མ་གི་གཡས་གཡོན་ལ་ར་སུ་པ་རི་བཏབ་ཤག་ངང་ལག་བཏབ་ཤག་ཨ་ནི་ཀོ་ཀོ་ནཊ་འདུག་ང་ཚོ་བེ་ཏའི་སྡོང་པོ། ཨ་ནི་ད་ཚལ་ཞིང་ནང་ལ་ར་འདྲ་མི་འདྲ་བཏབ་ཤག་ཨ་ལོ་ཝེ་ར་རེད་ག་རེད་ད་དེ་ཁྱད་མཚར་ཞིག་འདུག་ཧང་རེད། ད་ང་ཚོ་དགོན་པ་སླེབས་འགྲོ་ཡོད་ས་རེད། ད་འགྲོ་དེ། ཡ་ད་སླེབས་སོང་། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། ཨ་ལེ་ཨོ། ཨ་ལེ། གུ་རུ་ཏི་རེད། བོད་ནས་མར་གདན་འདྲེན་ཞུས་ནས་ཁྱེར་ཡོང་རྒྱུ་དེ། ཨ་ལེ་ལགས་སོ། གུ་རུ་ཀུ་ཏི། གུ་རུ་ཀུ་ཏི། པཱ་ལགས་ལ་དྭགས་དང་ན་འདི་རེད། མི་རབས་ལྔ་ཐམ་པ་འགྲོ་རེད་ལབ་པ། ཨ་ལེ་ལགས་སོ། མི་རབས་ལྔ་ཐམ་པ། བོད་ནས་མར་གདན་འདྲེན་ཞུས་ནས་འདི། འདི་ཆུང་བ་གཉིས་དེ་དོ། ཨ་ལེ་འདི་ཡང་མཉམ་དུ་རེད། འདྲ་འོང་དེ་དེ་བྱས། ཨ་ལེ་ལགས་སོ། གཅིག་འདི། དེ་ཚོ་ཚང་མ་མཉམ་དུ། ཨ་ལེ་ལགས་སོ། གཅིག་ཕ་གིའི་སྲས་འགྲོ་བ་མི་གཉིས་བཞུགས་དོ་དེ་བྱས་གཅིག་བྱས་གཅིག་དེ། ཨ་ལེ། དེ། གཅིག་དེ། ཨ་ལེ་དེ་ཚོ་ཚང་མ་བོད་ནས་ཡར་གདན་འདྲེན་ཞུ་རྒྱུ་རེད། ལགས་སོ། ལོ་ད་ལོ་ཨོ་སྤྲོད་ཀྱི་རེད་གདན་འདྲེན་ཞུ་རྒྱུ། ག་ད། ག་ད་འདི་སྐུ་བཞེངས་ད་འདི་ལབ་པ་རེད། པཱ་ལགས་ཀྱིས་ད་མི་རབས་བཞི་ཐམ་པ་འགྲོ་རེད་ལབ་པ་རེད། མ་རེད་རྒྱ་གར་ལ་རྒྱ་གར་ལ་དེ་བོད་ནས་མར་འགྲོ་ཡོང་དུས་ད་ག་རང་རེད། ཨ་ལེ་ལགས་སོ། ཨ་ལེ་བོད་ནས་བྲོས་དུས་སྐབས་སུ་ལ་མཉམ་དུ་བསྣམས་ཕེབས་ཀྱི་རེད། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ལགས་སོ། ད་དཔེ་ཡག་པོ་འདུག་བོད་ཁོ་རང་སྐབས་ནས་ཀྱི་རྙིང་པ་ཡིན་ལབ་པ་རེད། ཨོ་མ་རེད་ངས། བོད་ནས་བྲོས་ཡོང་དུས་མཉམ་དུ་རྒྱ་གར་ལ་ཚུར་ཡོང་དུས་དེ་ར། བོད་ནས་མར་བྲོས་ཡོང་དུས་ནི་མཉམ་དུ་ར། མཉམ་དུ་སྒལ་པ་སྒང་ལ་འཁྱེར་ནས། ཨ་ལེ་ལགས་སོ་ལགས་སོ། ཨ་མ་མ་ད་དེ་དཔེ་ཡག་པོ་ཞིག་ངས་ད་མཉམ་དུ་འཁྱེར་ཡོང་དུས་སྐུ་12་ཐམ་པ་འཁྱེར་ཡོད་ལབ་ཡོད་དོ། སྐུ་12། 12་ནས་དྲུག་དེ་ཨ་ནི་སྔོན་མ་དེ་རྒྱ་གར་དང་དེ་བར་ལ་ཨ་ནི་ཁོང་ཚོ་གི་རྒྱ་གར་ས་མཚམས་ལ་འགྲུལ་བསྐྱོད་དེ་ངན་དང་དེ་ཚོའི་བཀག་དེ་མང་པོ་ཅིག་བྱས་ཏེ། རྙོག་དྲ་རོ་ཆགས་ཡིན་གྱི་ར། རེད་རེད། དྲུག་ཐམ་པ་དེ་རྐུ་མ་ཤོར་ལབ་ཡོད་དོ། ཨ་ལེ་ལགས་སོ། ཡར་མ་བྱས་ནས་དྲུག་ཐམ་པ་དེ། ཨ་ནི་ཨོ་དེ་ཚོ་དེ་འདྲ་ཞུ་ཐུབ་དོ། ལགས་སོ་ཐུགས་རྗེ་ཆེ། དེ་བྱས་ཨ་ནི་མཉམ་དུ་དེ་གུ་རུ་རིན་པོ་ཆེའི་སྐུ་དེ་ཨ་ནི་བོད་ནས་ཚུར་ད་ནི་པཱ་ལགས་རྣམ་པ་ཚོ་གི་སྒལ་པ་འཁྱེར་བྱས་ཨ་ནི་ཚུར། ཨ་མ་འདི་ཤིང་གི་འདི་རེད། ལ། ལ་ཨོ། ཨོ་ཡ་ཡ། ན་ནི། ཨ་མ་ཤིང་ངེ་འདི་ཚ་ཤི་དེ། ཤིང་ཁང་། གནམ་གཤིས་འདི་ལ་ཇ་ཏག་ཏག་རེད། གནམ་གཤིས་གྲང་མོ་ཇ་ཚ་བོ། རེད་ཏག་ཏག་རེད། ཞོགས་ཟས། ཞོགས་ཟས། ཧེ་ཀ། དགོང་དག་གནམ་གཤིས་ད་ག་རང་དེ་འདྲའི་བསྟན་ན་ཏེས་ཁག་པོ་ཆེ་རེད་དོ་བྱེད་སྟངས་ཡང་། ད་དགོང་དག་ད་ཡག་པོ་བསྟན་གི་རེད་ཡ། དགོང་དག་ཡག་པོ་བསྟན་རེ་བ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དགོང་དག་མཇལ་ཡོང་། དགོང་དག་མཇལ་ཡོང་། ལགས་སོ། དགོང་དག་མཇལ་ཡོང་། བཀའ་དྲིན་ཆེ་ད། དཔེ་ཡག་པོ་བྱས་རག་སོང་། སྙིང་རྗེ་ཁོ་ཚོ་ང་ཚོ་སླེབས་ཀྱི་རེད་ལབ་ནས་རོ། ཨ་ནི་སྐལ་ཚེ་རིང་ལགས་ཀྱིས། སྐལ་ཚེ་རིང་ལགས་ཀྱིས་དང་པོ་ནས་ཨ་ནི་ང་ཚོ་སླེབས་ཀྱི་རེད་ལབ་དོ། ཨ་ནི་ཁོ་ཚོ་གིས་ཇ་བཟོས་ཁ་ཟས་ཚོ་གྲ་སྒྲིག་བྱས་བྱས་ནས་བསྡད་བཞག་ཡོད། ག་ཅི་ཝེ། འདྲ་མི་འདྲ་ཟ་ས་རེད། ད་ཀུ་ཅོ་ཝེ་དེ་རིང་དགོང་དག་གཞས་གཏོང་འོར་ད་འདྲ་མ་ཟ་ས། ཟ་ནས་སོ་ཀོ། བན་གོ་པི་དོ་དུ་ཝེ་ཡོད་ཡག་པོ་ལྟོ་ཤ། ཡག་པོ་དཔེ་སྐད་ཤ་དེ་ལ། ཨོ་ད་ལྷུང་པོ་རྒྱག་གི་འདུག་ལྷགས་པ། ལྷགས་པ་ཨེ་འདྲ་རྒྱག་གི་འདུག་ད་དེ། ཆར་པ་ཆེ་སོང་དེ་ཡིན་ནའི་ཡང་། ལྷགས་པ་ཤུགས་ཆེན་པོ་རྒྱག་གི་འདུག་ར། ཨོ་དེ་དེ་དེ། ཨ་ལེ། གོ་ག་ཟ་གི་རེད་འདུག་ས། ཨ་ལེ་དེ་འདིར་ཤ་ཡ་ག་ས་དེ། བེམ་བུ་ཤིང་ལེགས་ར། ས་ལ་གཞས་བཏང་མཁན་ལྔ་ཅིག་གཞས་བཏང་ག་ལས་སྒོ་ལ་ལྟད་མོ་གཏོང་མ་རེད་ཅིག་ཨ་གད་མོ་ལངས་ཡིན། གཅིག་ནི་མག་པ་དེ་རེད་ས། སྐལ་ཚེ་རིང་ལགས་ཐུགས་རྗེ་གནང་། ད་ད་རིང་ང་ཚོ་དཔེ་ཡག་པོ་བྱས་ར་ས། ཕར་ལས་སྙིང་རྗེ་ང་སི་སི་ནས་ལེན་བྱེད་རོགས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་དེ་སླེབས་རེད་ལབ་ནས་ཨ་ནི་སྐལ་ཚེ་རིང་ལགས་དངོས་ནས་བརྡ་ལན་བྱེད་བཞག་འདུག་ཡ། ཨ་ནི་ཇ་བཟོས་ཁ་ཟས་དང་ཚང་མ་གྲ་སྒྲིག་བྱས་ནས་དཔེ་ཡག་པོ། ཡག་པོ་དཔེ་བྱུང་སོང་། བཀའ་དྲིན་ཆེ། ད་ཆར་པ་ཆེ་སོང་། ད་ཆར་པ་ཆེ་སོང་། ཆར་པ་དེ་འགྲོ་དེ་འགྲོ། ལྷགས་པ་ཡི་ཆར་པ་དེ་འགྲོ་ད།